ས་ག་ཟླ་བ་དེ་འབུམ་འགྱུར་གྱི་ཟླ་བ་རེད། འབུམ་འགྱུར་ཟླ་བ་རེད། ཨ་ནི་དེ་ལ་མ་ཎི་གཅིག་བགྲངས་པ་ཡིན་ན་མ་ཎི་འབུམ་བགྲང་ཡག་གི་ཕན་ཡོན་ཡོད་རེད། ང་ཚོ་ནམ་རྒྱུན་བོད་པ་སྤྱི་ཚོགས་ནང་ལ་ག་རེ་ས་ག་ཟླ་ཤ་མ་ཟ་རོགས་བྱེད། ས་ག་ཟླ་བ་རེད་ཟེར་དེ་འདྲ་ཡོངས་གྲགས་ཁྱབ་བསྡད་ཡོད་རེད། ནམ་རྒྱུན་ཤ་ཟ་བ་དང་ས་ག་ཟླ་བ་ལ་ཤ་ཟ་བ་གཉིས་ཁྱད་པར་ག་རེ་ཡོད། ནམ་རྒྱུན་མ་ཎི་འདོན་ཡ་དེ་དང་ས་ག་ཟླ་མ་ཎི་འདོན་དེ་མ་ཎི་ཁོ་རང་གི་ནུས་པ་གི་ཆེ་ཆུང་གི་ཁྱད་པར་ཡོད་རེད་ག་ཡང་མིན་ན་ག་འདྲའི་སྒང་ནས་ཁྱད་པར་ཆེ་དགོས་རེད། ད་དེ་ནི་འབུམ་འགྱུར་ཟེར་དུས་ཚོད་འབུམ་རང་ཏག་ཏག་ཆགས་ཀྱི་ཡོད་མེད་ངས་ཤེས་ཀྱི་མེད། དཔེར་ན་དགུ་དང་འབུམ་ཟེར་འདྲ་བ་འདི་ཚོ་གྲངས་ཀ་མང་པོ་གི་སྐད་ཆ་གོ་གི་འདུག་བ། དེ་འདྲ་ཡིན་གྱི་རེད། ད་གྲངས་ཀ་མང་པོ་ག་འདྲས་ཆགས་ཀྱི་རེད་ཟེར་དེ། ལས་ཀ་གཅིག་པ་གཅིག་རྐྱང་བྱས་པ་ཡིན་ན་ཡང་ཁོར་ཡུག་ལ་བརྟེན་ནས་ཤུགས་ཆེ་ཆུང་ཆགས་ཡས་ཡོད་རེད། དེ་འདྲ་ཡིན་ས་རེད་བསམ་གྱི་འདུག་ཁོར་ཡུག་ལ་བརྟེན་ནས་རང་གི་བསམ་བློ་དང་ཁོར་ཡུག་དང་ཨ་ནི་ད་ལྟ་དུས་དུས་ཚོད་མང་པོ་ཅིག་སངས་རྒྱས་ཀྱི་བྱིན་རླབས་ཡོད་རེད་ཟེར་གྱི་ཡོད་རེད་བ། དེ་འདྲ་གི་ཁྱད་པར་ཡོད་ཀྱི་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན། ངས་དཔེ་མཚོན་གཅིག་ཞུ་དགོས། ད་སྐོར་ར་རྒྱབ་ཡས་ཚོར་བ་ཅིག་ཆགས་སོང་སྟེ། དཔེར་ན་རྡོ་རྗེ་གདན་ལ་ཁོ་སྒོམ་ཉམས་ལེན་བྱས་པ་དང་། དེ་མིན་པ་གི་དམག་ས་དེ་འདྲའི་མི་མང་པོ་བསད་ས་དེ་འདྲ་ཅིག་ལ་སྒོམ་ཉམས་ལེན་བྱས་པ་གཉིས་ལ། སོ་སོ་གི་སྒོམ་ཉམས་ལེན་འདི་ལ་ལམ་ལྷོང་ཡོང་མ་ཡོང་ལ་ཁྱད་པར་ཡོད་ས་རེད་བ། ཁྱད་པར་ཡོད་ས་རེད། དཔེར་ན་ཆ་བཞག་ན། དེ་ངས་སྔོན་མ་ང་ཚོ་མོ་སི་ཀོ་ལ། ཨུ་རུ་སུ་གི་རྒྱལ་ས་མོ་སི་ཀོ་ལ་སྐུ་མདུན་ཆིབས་བསྒྱུར་གནང་དུས། ད་ནམ་རྒྱུན་དུ་མ་འདྲ་བ་ངས་ཞོགས་ཀས་ཆ་རྐྱེན་གྱི་ཅིག་ཞལ་འདོན་གནང་ཡས་དང་སྒོམ་སྒྲུབ་གནང་ཡས་ཅིག་ཡོད་རེད་བ་སྐུ་མདུན། དེ་ལ་ཁྱོན་ནས་རིག་པ་གསལ་བོ་ཁྱོན་ནས་ཡོང་གི་མི་འདུག་སྐུ་མདུན་བཀའ་གནང་གི་འདུག་བ། དེ་ག་ནང་བཞིན་བླ་མ་གཞན་དག་ཅིག་ལ་བྱུང་ཤག་དེ་ག་རེ་ཟེར་ན་དེ་ག་སྔོན་མ་མི་སེར་ཁྲག་སྦྱོར་ཞེ་པོ་བྱུང་རེད་བ། འོ་དེ་འདྲའི་ས་ལ་ཡིན་ན། འོ་དེ་འདྲའི་མེད་བ་ག་རེ་ཟེར་ད་སྒོམ་ཉམས་ལེན་དང་དཀར་པོ་ཆོས་བྱེད་ལ་ཏོག་ཙམ་བར་ཆད་ཡོང་འདུག་གས་དེ་འདྲ་ཡོང་གི་ཡོད་ས་རེད། ང་ཚོ་བོད་དུ་ཡིན་ན་ས་ཆ་འདི་རྩུབ་པོ་ཞེ་པོ་འདུག་ཟེར་དེ་འདྲ་ཡོད་བ། འོ་དེ་འདྲ་བོ། ད་དེ་མིན་པ་གི་རྡོ་རྗེ་གདན་ཟེར་རོ་བ་དེ་ད་ག་མ་དེ་རྡ་རམ་ས་གཙུག་ལག་ཁང་ཅིག་དཔེ་བྱས་ན་འགྲིག་གི་རེད། དེ་འདྲ་ཡོད་ན་ཁོ་ཁོར་ཡུག་ཁོ་རང་དབང་གིས་སེམས་ཞི་ཞིང་དུལ་བ་ཆགས་ཡོད། ད་དེ་ལས་དེ་འདྲ་དགེ་བ་ག་རེ་བྱས་ན་ཤུགས་ཆེ་ཡ་བྱེད་ཐུབ་དུས་ད་ཁོ། འབུམ་འགྱུར་ཡིན་ན་འབུམ་འགྱུར་ཡོད་ན་མེད་ན་གང་ཅི་ཤུགས་ཆེ་ཡ་ཡོང་དུས་ཁོ་ནུས་པ་ཆེ་ཡ་ཡོང་གི་རེད་བ། འོ་དེ་འདྲ་གི་ཁྱད་པར་མེད་འགྲོ་བསམ་གི་འདུག་དགེ་བཤེས་ལགས་ད་ཐུགས་ལྷོད་ལྷོད་ཞུ་ར། ང་རང་དྲི་བ་དེ་ལས་སླ་བོ་རེད་ད། ཨ་ནི་སྙིང་རྗེ་དང་ད་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ལ་ད་གོང་ས་མཆོག་ཡང་བསྐྱར་ཡང་བསྐྱར་གསུངས་སོང་། ད་འདི་དབང་གནང་དུས་ད་བྱང་ཆུབ་སེམས་སྒོམ་སྒོམ་མང་པོ་གསུངས་སོང་ད། ཨ་ནི་ད་སྙིང་རྗེ་སྒོམ་པ་དང་བྱང་ཆུབ་སེམས་སྒོམ་པ་ཡང་ཁྱད་པར་ཅིག་ཡོད་ས་རེད། ད་འབྲེལ་བ་ཅིག་ད་ཡོད་ས་རེད་ད། ཨ་ནི་བྱང་ཆུབ་སེམས་སྒོམ་ལབ་ན་ཡང་སྙིང་རྗེ་སྒོམ་པ་འགྲོ་གསུང་གི་འདུག་ང་རང་ཡང་ད། ཨ་ནི་ཏིས་ད་ཏིས་གཏིང་ཟབ་པོ་ཏིས་ད་འགྲེལ་བཤད་ལས་སླ་བོ་ཅིག་རྒྱག་རོགས་བྱེད་ལན་ར། སྙིང་རྗེ་ཟེར་དུས་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་བསམ་མཁན་བློ་གཅིག་ལ་ཟེར་གྱི་ཡོད་རེད། བྱང་ཆུབ་སེམས་ཟེར་དུས་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་གོ་འཕང་ཐོབ་ན་སྙམ་པའི་བློ་གཅིག་ལ་ཟེར་གྱི་ཡོད་རེད། ཁོ་བསམ་བློ་བཏང་སྟངས་ཁྱད་པར་འདུག་བ། རེད་བ། འོ་དེ་འདྲའི་ཆ་ནས་ཨ་ནི་དེ་འདྲའི་གི་བྱང་ཆུབ་སེམས་དེ་སྐྱེ་བ་ལ་སྙིང་རྗེ་སྔོན་ལ་འགྲོ་དགོས་རེད། གོ་རིམ་འདྲ་བོ་ཅིག་བྱས་ན། དཔེར་ན་བྱང་ཆུབ་སེམས་སྐྱེ་ལ་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེ་ཟེར་ནས་རྒྱུ་མང་པོ་སྔོན་ལ་འགྲོ་དགོས་རེད། རྒྱུའི་ནང་ནས་གཅིག་སྙིང་རྗེ་རེད། འོ་དེ་དུས་སྙིང་རྗེ་དེ་ཚོ་སྔོན་ལ་འགྲོ་ནས་ཨ་ནི་བྱང་ཆུབ་སེམས་སྐྱེ་གི་ཡོད་རེད། ད་དེ་ཞུ་ང་ཚོ་དྲི་བ་ཐ་མ་གསུམ་ཞིག་གླེང་གི་ཨ་ནི་དེ་ནས་ར། ཨོ་བཀྲ་ཤིས་བདེ་ལེགས་ལགས། ནི་ངའི་གི་དྲི་བ་དེ་ཡང་ད་སྡིག་བཤགས་ལབ་ཞིག་འདུག་གི་ལགས། སྡིག་པ་ཞིག་བྱས་ནས་ཡང་སྡིག་པ་མེད་པ་བཟོ་ཡ་ལབ་ཀྱི་འདུག་འོ་དེ་ང་དེ་མགོ་ཚོས་མ་སོང་། ཡག་པོ་ཞིག་རྒན་ལགས་འགྲེལ་བཤད་ཞིག་སྐྱོན་རོགས་ཞུ། སྡིག་པ་བཤགས་ཟེར་དེ་ད་དེར་སྡིག་བཤགས་པས་ཨེ་དག་བསམ་པ་ན་འགྱོད་པ་བྱས་ན་དག་པ་ཡིན་ལབ་རེད། ཁོ་སྡིག་པ་བཤགས་ཟེར་དེ་ཁོ་དཔེར་ན་དུག་འདྲ་ཅིག་སོ་སོའི་ཁོག་ལ་ཕྱིན་ཡོད་ན། ད་ངའི་ཁོག་པ་ལ་དུག་ཕྱིན་སོང་ཟེར་ལྷོད་ལྷོད་ཅིག་བསྡད་ཀྱི་མ་རེད་བ། དངངས་སྐྲག་ཞེ་པོ་སྐྱེ་གི་རེད་བ། དེ་ཤི་ཡའི་ཉེན་ཁ་ཡོད་རེད་བ། བྱེད་དུས་ནི་ལམ་སང་སྨན་ཁང་འགྲོ་ནས་དུག་དེ་མར་བཏོན་ཡའི་ཐབས་ཤེས་བྱེད་ཀྱི་རེད་བ། ད་དེ་འདྲས་ཅིག་དགོས་རེད། དངོས་གནས་བྱས་ན། སྡིག་པ་ཅིག་བྱས་སོང་ན་ད་ང་ཚོ་དེ་ཁག་པོ་ཞེ་དྲག་རེད་བ། སྡིག་པ་བྱས་ཡིན་ཟེར་ལབ་ཀྱི་རེད་དེ། ད་དེ་དཔེ་བསགས་སོང་ཨོཾ་མ་ཎི་པདྨེ་ཧཱུྃ་ལབ་མདོག་ཁ་པོ་རེད། ཧ་ལས་ན་ཞེ་དྲག་ཞེ་དྲག་བྱེད་ཀྱི་མ་རེད་བ། བྱས་ཙང་ང་ཚོ་སྡིག་བཤགས་པས་ཨེ་དག་བསམ་པ་ན་འགྱོད་པ་བྱས་ན་དག་པ་ཡིན་ཟེར་དུས་ད། འདི་སྡིག་པ་ཟེར་དུས་མི་དགེ་བ་ཡག་པོ་མ་ཡིན་པ་དེ་བྱས་པ་དེ་ཡག་པོ་མ་ཡིན་པ་ཡིན་པ་ངོས་འཛིན་བྱས་ནས། ད་ནས་བཟུང་སྟེ་བྱེད་ཀྱི་མེད། དེ་རྩ་ནས་ཡག་པོ་བྱུང་མ་སོང་ཟེར། མི་འདྲ་གཅིག་ལ་བྱས་ཡོད་ན་དགོངས་དག་ཟེར། ཐུགས་བདེན་ཟེར། ད་རྩ་ནས་བྱེད་ཀྱི་མེད། འདི་རིགས་དེ་སྤང་གི་ཡིན་ཟེར་ལབ་ནས་འགྱོད་པ་གཏིང་ནས་སྐྱེས་ན་ཨ་ནི་དག་གི་རེད་ཟེར་བ་རེད། སྡིག་བཤགས་འདི་ལ་གསུང་དུས་ཙམ་པ་ལ་ང་ཚོ་ཡང་ཕྱོགས་གཅིག་ནས་ལས་བྱས་པ་ཆུད་མི་ཟ་ཟེར་ཡ་ཅིག་ཡོད་རེད་བ། ས་ལས་ག་འདྲ་བྱས་ནས་འདི་གི་འབྲས་བུ་འདི་མྱང་དགོས་ཀྱི་རེད་ཟེར་ཡ་ཅིག་ཡོད་རེད་བ། ཡང་ཁོ་འདི་ལ་དཔེ་དེ་འགྱོད་པ་བྱས་ཡོད་ན་འདི་གཉེན་པོ་མ་བསྟེན་ན་ཟེར་བ་རེད་བ། གཉེན་པོ་མ་བསྟེན་དུས་བཞག་བཞག་ན་ཁོ་འབྲས་བུ་སྨིན་དགོས་རེད་བ། ད་གཉེན་པོ་བསྟེན་ན་ཁོ་སྡིག་པ་ཆུང་དུ་ག་རེ་ཟེར་འདི་འབྲས་བུ་ཆུང་དུ་འགྲོ་ཡས་དང་འབྲས་བུ་རྦད་ནས་དག་འགྲོ་ཡས་དེ་འདྲ་ཡོང་གི་རེད་བ། ད་སྦྱིན་པ་བཏང་དེ་ཡར་མར་ལངས་པ་རེད་དེ། ང་སྦྱིན་པ་བཏང་མང་པོ་མཐོང་མྱོང་ཡོད། ད་ང་རང་ཞེ་པོ་ཅིག་བཏང་མྱོང་མེད། མི་རྒན་གོག་འདྲ་བཏང་གི་འདུག་ང་མཐོང་མྱོང་ཡོད། ཚོགས་གཏམ་རྒྱག་ཚད་སྤྲད་ཀྱི་འདུག་ཨ་ནི་དེའི་རྗེས་ལ་སྒོར་མོ་10་སྤྲད་ཀྱི་འདུག་དེ་དངོས་གནས་ཅིག་ཕན་གྱི་ཡོད་རེད། ཡང་མ་སྦྱིན་པ་བཏང་ཡང་དངོས་གནས་ཀུན་སློང་གཙང་མ་ཞིག་དགོས་རེད་དགོས་མ་རེད། དངོས་གནས་བྱས་ན་སྦྱིན་པ་བཏང་ན་ཕར་ཕྱོགས་ལ་ཕན་པ་གཅིག་མ་རེད། སོ་སོ་ཕན་གྱི་ཡོད་རེད་དེ། སོ་སོ་བསོད་ནམས་བསགས་ཡའི་གོ་སྐབས་རག་དུས་ཐུགས་རྗེ་ཆེ་ཟེར་དགའ་བོ་བྱས་ནས་སྤྲད་དགོས་ཀྱི་ཡོད་རེད། ཨ་ནི་པེ་ཤག་ལ་ཆགས་སེམས་བྱས་ནས་སྤྲད་སྙིང་བྲོ་གི་འདུག་ན་དེ་ཚིག་སྡུག་ཅག་ལབ་དགོས་མ་རེད། མ་སྤྲད་འགྲོ་བཞག་དགོས་རེད། དེ་གཅིག་རེད། ད་ཡིན་ན་ཡང་ཡུལ་དུས་གནས་སྐབས་ལ་བལྟས་ནས། ཡང་ལུང་པ་ས་ཆ་ཁ་ཤས་ནང་ལ་སྦྱིན་པ་ར་ཅིག་ཞེ་པོ་ཡིན་མདོག་མདོག་ཅིག་བཏང་ག་བྱས་ན། མི་དཔེ་དེ་ལས་ཀ་མ་བྱེད་མཁན་གྱི་མི་གི་པེ་ཤ་རྐྱང་རྐྱང་ཟ་བསྡད་མཁན་གྱི་ཆོས་ཅིག་ཆགས་ཡས་ཉེན་ཁ་ཡོད་རེད། དེ་འདྲའི་སྐབས་ལ་ཡང་མ་བཏང་ན་ཡག་ག་ཡོད་རེད། དེ་ལྟ་གི་ལྟ་གི་ལྟ་གི་ཅིག་སོ་སོའི་རྣམ་དཔྱོད་བེད་སྤྱོད་བཏང་དགོས་རེད། རེད་བ། འོ་དེ་འདྲ་བྱེད་དགོས་རེད། ཨ་ནི་དཔེ་དེ་སྦྱིན་པ་ཚུལ་བཞིན་བཏང་ཡས་འཕྲལ་དུ་དངོས་གནས་དྲང་གནས་སྦྱིན་པ། ནམ་རྒྱུན་དཔེ་ཆ་སྦྱིན་པའི་ནང་ལ་ཡིན་ན་སྦྱིན་པ་བཏང་ས་ཡུལ། བཏང་བའི་དུས། སྦྱིན་པ་གཏོང་ཚུལ་དེ་ཚོ་ཚང་མ་དཔེ་ཆ་ནང་ལ་ཡོད་རེད། དཔེར་ན་སྦྱིན་པ་བཏང་ན་གལ་ཆེན་པོ་རེད་ཟེར་ལབ་ནས་དུག་སྤྲད་ན་འགྲིག་གི་མ་རེད་ཟེར་ལབ་རེད། མི་བསད་ཡས་ཀྱི་གྲི་དང་མེ་མདའ་སྤྲད་ན་འགྲིག་གི་མ་རེད་ཟེར་ཡོད་རེད་དཔེ་ཆ་ནང་ལ། སྦྱིན་པ་བཏང་རེད་བ་དེ་ཡང་། ཡིན་ན་ཁོ་དུག་དང་དེ་གྲི་མཚོན་མེ་དེ་ཚོ་གཞན་དག་བསད་ཡས་དང་དེ་འདྲའི་ཉེན་ཁ་ཡོད་དུས་དེ་ཚོ་མ་སྤྲད་ཟེར་ཡོད་རེད། དེ་ག་ནང་བཞིན་གྱི་དཔེར་ན་དགེ་འདུན་པ་ཅིག་ཡིན་ན་ཁོ་དགུང་བཅད་བྱས་ནས་དཔེ་ཁྱེའུ་ཉམས་ལེན་བྱེད་དུས་སྐབས་ལ་ཡ་དེ་རིང་ཟ་ཁང་འགྲོ་ཟེར་ཕ་གི་ཁ་ལག་ཞིམ་པོ་ཅིག་ཟ་ཟེར་ནས་མོག་མོག་ཟ་ག་འགྲོ་ཟེར་ཁྲིད་བྱས་ན་འགྲིག་གི་ཡོད་མ་རེད། འོ་དེ་ཚོ་བཟོ་འདྲ་པོ་དེ་ཁོ་དུས་དང་གནས་སྐབས་ལ་ད་ལྟ་ནས་བྱེད་དགོས་རེད་བ། འོ་དེ་ཚོ་དུས་དང་གནས་སྐབས་ལ་ཆ་ཚང་བལྟས་ནས་ཡིན་གཅིག་མིན་གཅིག་ཁོ་སྦྱིན་པ་བཏང་དགོས་ཡོད་ཅིག་འདུག་ན་ཨེ་ནི་གུས་ཞབས་བྱས་ནས་སྤྲད་དགོས་རེད་ཟེར་དགོས་རེད། དཔེར་ན་སློབ་དཔོན་ཨཱརྱ་དེ་བས་མིག་སྤྲད་རོགས་ཟེར་ལབ་དུས་ཁོ་རང་མིག་ཅིག་བཀོག་ད་ང་ཚོ་དེ་བསམ་བློ་ནང་ལ་ཤོང་ཐུབ་ཀྱི་མ་རེད། མིག་ཅིག་ཡར་བཀོག་བྱས་ནས་དེ་ནི་གཡམ་པ་དེ་འདྲས་ཅིག་སྒང་ལ་བཞག་ནས་པུས་མོ་སར་བཙུགས་ནས་གུས་ཞབས་བྱས་ནས་སྤྲད་རེད་ཟེར་དགོས་རེད། ད་དེ་ཚོ་དེ་ཚད་མཐོན་པོ་རེད་བ། ང་ཚོའི་བློ་ལ་ད་ཤོང་གི་མ་རེད། མ་རེད་དེ་ད་དེ་འདྲའི་སྐད་ཆ་ཡོད་རེད་བ། གང་ལྟར་དེ་ད་དེ་འདྲའི་གནས་ཚད་མ་སླེབས་ན་ཡང་གང་ལྟར་སྙིང་རྗེ་ད་ཁོ་ལ་དཀའ་ངལ་ཡོད་རེད་བསམ་བྱས་ནས་ཅིག་སྤྲད། ཨེ་ནི་སྤྲད་དགོས་དང་མི་དགོས། ག་རེ་སྤྲད་དང་མ་སྤྲད་དེ་ཚོ་ཡག་པོ་བསམ་བློ་བཏང་ཅིག་དེ་བྱེད་དགོས་རེད། ད་དེ་ག་ཟེར་མི་ལ་དེ་ཡང་བྱེད་དུས་ཁོ་གཏོང་ཕོད་ཆེན་པོ་ཡོད་མདོག་མདོག་བྱས་ནས་ཅིག་སྤྲད་བཞག་ན་དེ་ཙམ་གྱིས་དེ་ཕན་གྱི་མ་རེད་བ། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ངའི་དྲི་བ་དེ་འདི་ཆགས་ཀྱི་འདུག་ད་ཆོས་ལུགས་གཞན་པ་ཕལ་མོ་ཆེ་ཡོད་ར། ནང་པ་མ་གཏོགས་པའི་མང་པོ་ཞིག་གིས་ད་ཁོ་རང་ཚོའི་སྐྱབས་གནས་དཀོན་མཆོག་ཡོད་ར། སྐྱབས་གནས་དཀོན་མཆོག་ནང་བཞིན་གྱི་སོ་སོ་གི་ལམ་ཉམས་ལེན་བྱས་པ་ན་སྐྱབས་གནས་དཀོན་མཆོག་ཆགས་ཀྱི་མ་ར། ཡིན་ནའི་འགྲམ་ལ་འགྲོ་བའི་མ་ཞིག་ཐོབ་ཐུབ་མི་འདུག་ད་ང་ཚོ་བོད་པ་འདྲ་བོ་ད་ནང་པ་ཡིན་པ་ཡིན་ན། ཚོགས་བསགས་སྒྲིབ་སྦྱང་དང་ད་ལམ་ཉམས་ལེན་བྱས་པ་ན་སངས་རྒྱས་གོ་འཕང་ཐར་པ་གོ་འཕང་ཐོབ་ཐུབ་ར། སོ་སོས་དཀའ་ལས་བརྒྱབ་པ་ཡིན་ན་སངས་རྒྱས་གོ་འཕང་། ཡིན་ན་ཡང་ཁོང་ཚོ་ལ་འདི་ལམ་ཁ་དེ་ཡོད་རེད་ཡོད་མ་རེད། ཁོང་ཚོ་གལ་སྲིད་སངས་རྒྱས་དགོས་ཡིན་ན་ནང་པ་ཡིན་གཅིག་མིན་གཅིག་བྱེད་དགོས་རེད་བྱེད་དགོས་མ་རེད་ལབ་ཀྱི་ར། འདི་དྲི་བ་མང་པོ་ཞིག་སླེབས་འདུག་ལ། ང་ཚོ་ནང་པ་གི་ཆོས་ཉམས་ལེན་བྱས་ནས་ཐམས་ཅད་མཁྱེན་པ་ཐོབ་ཡས་དེ་ལས་སླ་པོ་ཅིག་མི་འདུག་བ། ཐོབ་ཀྱི་རེད་ཐོབ་ཀྱི་རེད་ཟེར་མ་གཏོགས་ཀྱི་ཐོབ་དེ་ལས་སླ་པོ་ཅིག་ད་ཡོད་མ་རེད་བ། དེ་ག་ནང་བཞིན་ཁོང་ཚོ་གི་ཡ་གི་དཀོན་མཆོག་འཁྲིས་ལ་སླེབས་ཡས་ཁོ་ར་དཔེ་ཁག་པོ་རེད་བ། ཡིན་ན་ཡང་ཁོང་ཚོའི་ལྟ་ཚུལ་བྱས་ན་དཀོན་མཆོག་འཁྲིས་ལ་སླེབས་ན་ད་ག་རང་འགྲིག་ས་རེད། དཀོན་མཆོག་ཆགས་དགོས་ཡོད་མ་རེད། ད་ཁོ་ལས་ལྷག་པ་མེད་པ་ཤུགས་ཆེ་བ། ད་ཡིན་ན་ཡང་འདི་འདྲས་ཡོད་རེད་ད་ཡང་། དཔེར་ན་ཇེ་སིས་ཁོ་རང་ཡིན་ན་ཡང་ང་ཚོ་ནང་ཆོས་ནས་བལྟས་ན་བྱང་ཆུབ་སེམས་དཔའ་རེད་ཟེར་དེ་འདྲས་ཡོད་རེད་བ། དེ་འདྲས་བྱེད་དུས་ཁོ། ད་ལྟ་ཁོ་ག་རེ་བྱེད་ཀྱི་ཡོད་མེད་དེ། གཏིང་གི་ཁོ་ག་རེ་ཡིན་མེད་ང་ཚོ་ཚོད་ཐིག་གི་མ་རེད་བ། དེ་འདྲས་བྱེད་དུས་ད་ལྟ་ཁོ་ཡེ་ཤུ་ཡིན་པའི་དུས་བཟོ་འདྲ་བ་ཅིག་ཡིན་ན་ཡང་། ཁོ། བསམ་བློ་བཏང་སྟངས་དེ་འདི་འདྲས་ཆགས་ནས་རིམ་པས་རིམ་པས་བྱས་ནས་ནང་པ་ཆགས་ནས་ཡང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་འགྲོ་ཡ་དེ་འདྲས་ད་ཡོང་གི་རེད་བ། ཡོང་གི་རེད། དེ་མ་གཏོགས་ཀྱི་ད་སྤྱིར་བཏང་དེ་རེད་བ། ད་དེའི་ལན་གཙོ་བོ་ར་དེ་འདི་འདྲས་རེད། སྤྱིར་བཏང་དེ་ད་གིན་ངས་ལབ་པ་ནང་བཞིན་སོ་སོ་ཁམས་དང་བསམ་པ་ལ་རག་ལས་ནས་ཨ་ནི་ཁམས་དང་བསམ་པའི་དབང་གིས་ཕན་ཐོགས་བྱེད་སྟངས་འདྲ་མི་འདྲ་ཡོད་རེད་བ། དཔེར་ན་ང་ཚོའི་ནང་ནས་ནང་ཆོས་ཐོག་ནས་བལྟས་པ་ཡིན་ན་འཇིག་རྟེན་བཀོད་པ་པོ་དཀོན་མཆོག་ཁོ་རང་ང་ཚོས་ཁས་ལེན་གྱི་ཡོད་མ་རེད། ཡོད་མ་རེད་ཟེར་གྱི་ཡོད་རེད། ད་མེད་པ་ཅིག་ལ་ཁོ་ཚོས་འདི་ཡོད་ཟེར་ལབ་ནས་ཕན་གྱི་རེད་ཟེར་ན་ཕན་གྱི་ཡོད་རེད། གང་ཟེར་ན་འཇིག་རྟེན་སོ་སོ་ཕ་ནང་བཞིན་གྱི་འཇིག་རྟེན་བཀོད་པ་པོ་ཅིག་ཡོད་རེད། ཁོས་གིས་ནི་མི་ངན་པ་དེ་ཚོ་ཚར་བཅད་ཀྱི་ཡོད་རེད། བཟང་པོ་དེ་ཚོ་རོགས་བྱེད་ཀྱི་ཡོད་རེད། ད་ཁོང་གིས་སྐྱབས་བསྡད་ཀྱི་རེད་ཟེར་དུས་མ་མཐའ་ལ་དེ་སེམས་ལ་ཅིག་ལྟ་རྟོག་བྱེད་མཁན་ཞིག་ཡོད་པ་ཅིག་བསམ་བློ་བཏང་ཡས་དང་དེ་ལ་བརྟེན་ནས་ཡ་གི་དཀོན་མཆོག་དེ་བཀའ་དེ་བརྩི་དགོས་ཡོད་ཟེར་ནས་ནི་ལས་སྡུག་ཅག་མ་བྱས་ལས་བཟང་པོ་བྱས་ཏེ་དམིགས་ཡུལ་དེ་ཕན་འགྲོ་གི་འདུག་བ། འདི་རེད། དེ་ལྟ་གྲུབ་སྒང་ནས་ཁོ་མ་འདྲ་ཡོད་ཡིན་ན་ཕན་ཡས་དེ་ཕན་འགྲོ་གི་འདུག་བ། ད་ལྟ་གྲུབ་མ་འདྲ་ཡིན་ན་ཡང་ཁོ་དེ་བསླབ་བྱ་འདྲ་བོ་དེ་ཚང་མ་འཆམ་མཐུན་བྱེད་དགོས་རེད། བྱམས་པོ་གཅིག་གཅིག་ལ་བརྩེ་སེམས་དགོས་རེད། སྙིང་རྗེ་དགོས་རེད་ཟེར་དུས་ཚོ་ཆ་ནས་ང་ཚོ་མཐུན་པ་ཡོད་རེད། དེ་ཆ་ནས་འགྲོ་དགོས་རེད། ལྟ་གྲུབ་མ་འདྲ་ན་འགྲིག་གི་རེད། ཁོ་ལྟ་གྲུབ་དེ་འདྲ་མི་འདྲ་ལ་བརྟེན་ནས་དམིགས་ཡུལ་དེ་གཅིག་པ་རེད་བ། འོ་དེ་ཟེར་དགོས། ད་ང་ཚོ་དྲི་བ་མང་ཆེ་ཞིག་ད་ལྟ་ངས་བཟོས་རྒྱུ་དེ་ཚོ་གཤམ་ནས་རྣམ་པ་ཚོས་བསྐུར་སོང་། ཨ་ནི་ད་དུས་ཚོད་རྒྱུན་རིང་པོ་ཕྱིན་སོང་། ཨ་ནི་ང་ཚོ་དེ་འདྲའི་འདྲ་བོ་ཅིག་ལ་མཚམས་བཞག་གི་ཡིན། མཚམས་མ་བཞག་སྔོན་ལ་དགེ་བཤེས་ལགས་ང་མཐའ་མ་དེ་ལ་ད་ལྟ་ང་ཚོ་དེ་ལ་བཅར་རྒྱུ་ཚང་མ་གཞོན་སྐྱེས་རེད། ཨ་ནི་ཡང་གཙུག་ཏུ་གདན་ས་ཁག་ལ་བཞུགས་པ་ནང་བཞིན་བྱས་ནས་ཆོས་ཉམས་ལེན་བྱས་དེ་འདྲའི་གོ་སྐབས་ཡོད་མ་རེད་བ། ནང་པ་ཡིན་པའི་ཆ་ནས་ནང་ཆོས་ཐོག་ལ་སློབ་ཚན་དང་ཟླ་སྒྲིལ་བཏང་བྱས་ནས་ཡང་ཆོས་ཉམས་ལེན་གནང་སྟངས་དང་དེ་འདྲའི་ཐོག་ནས་བསླབ་བྱ་ཐུང་ཐུང་ཞིག་སྐྱོན་པ་ཡིན་ན། ད་ད་ལྟ་དངོས་གནས་དྲང་གནས་སོ་སོ་གི་དོགས་པ་ག་རེ་ཡོད་ན་འདི་ཚོ་ཡར་དྲིས་ཡོང་དུས། འདི་ལས་རིམ་འདི་མཇུག་མ་མང་ཙམ་འགྲོ་ཐུབ་ན་དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་ད་འདི་དྲི་བ་འདྲ་མི་འདྲ་བཏང་དུས་དྲི་བ་བཏང་ས་འདི་གི་ལན་ཚང་མ་རྒྱབ་ཐུབ་པའི་ཁྱབ་པ་ཡོད་མ་རེད། དཔེར་ན་ངས་དེ་རིང་ལན་རྒྱབ་ཁ་བྱས་རེད་མ་གཏོགས་ལན་མང་པོ་ཡག་པོ་ཅིག་ཐེབས་ཡོད་ཀྱི་མ་རེད། དེ་ཡོང་གི་རེད་དེ། དེའི་དུས་སུ་ལམ་ལ་འདི་ཕྱིན་ཡོད་པ་ཡིན་ན་ཨ་ནི་ང་ཚོ་རྨོངས་དད་ལས་ད་ཡར་ལངས་ཡས་ཀྱི་ཐབས་ལམ་དེ་རེད་ད། ཁོ་རྨོངས་དད་དེ་དགེ་རྒན་ལ་ཡོད་སྲིད་ཀྱི་རེད། དགེ་ཕྲུག་ལ་ཡོད་སྲིད་ཀྱི་རེད་བ། གཉིས་ཀ་གི་ཕན་ཚུན་གྱི་ངོས་ནས་ཕན་ཐོགས་པ་དེ་ག་རེ་འདུག་ཕན་མ་ཐོགས་པ་དེ་ག་རེ་རེད་ཟེར་གོ་བསྡུར་བྱས་སྦྱང་བཤད་བྱས་ན་ཨེ་ནི་སོ་སོའི་མི་ཡིན་དུས་ཨ་ལས་ད་དེ་ཡག་པོ་འདུག་ག་བྱེད་དགོས་འདུག་ག་ཟེར་ཅིག་དང་འདི་ཆོ་མི་འདུག་ག་གཡུག་ཤོག་ཟེར་ཅིག་སྐད་ཆ་དེ་ཡོང་གི་རེད་བ། འོ་དེ་བྱེད་དུས་དེ་ཅིག་ངས་དེ་ཐུགས་ལ་བཞག་ཡ་གལ་ཆེན་པོ་རེད་ཤག་བསམ་སོང་། ད་གཉིས་པ་དེ། ག་དུས་ཡིན་ན་ང་ཚོ་ནམ་ཡང་བརྗེད་མི་རུང་བ་དེ་ཁྱེད་རང་ནང་པ་ཡིན་ཟེར་ལབ་ཀྱི་ཡོད་ན་འདྲ་མེད་ན་འདྲ་ཁྱེད་རང་མི་རེད་ད། 100%ཐམ་པ་མི་རེད། འོ་ད་འདི་རེད། ད་མི་ལ་བདེ་སྐྱིད་གང་ཡག་ཡག་ཅིག་དགོས་ཀྱི་ཡོད་རེད། 100%ཐམ་པ་འདི་ཐག་བཅད་ཐུབ་ཀྱི་རེད། ད་སོ་སོས་བསམ་བློ་བཏང་ཡོད་རེད་ད། རེད་བ། དེ་འདྲས་ཀྱི་གཏན་གྱི་བདེ་སྐྱིད་ཟེར་ན་ད། རྒྱུན་རིང་པོ་གི་བསྡད་ཐུབ་ཡས་ཀྱི་བདེ་སྐྱིད་དེ་གཙོ་བོ་ག་ནས་ཡོང་ཟེར། ད་དེ་དྲི་བ་ཡང་སེ་བཏང་ཁྱེད་རང་སོ་སོ། ངས་ནམ་རྒྱུན་གཏམ་བཤད་བྱེད་ས་ཁ་ཤས་ལ་སྐུ་མཁྱེན་ད་དེ་བྲིས་ནས་རྩིག་པ་ལ་སྦྱར་ཤོག་ཟེར་ཡོད། གཞན་བརྗེད་འགྲོ་གི་འདུག་བ་ཡང་། ཨ་ནི་གཏན་གྱི་བདེ་སྐྱིད་དེ་གཙོ་བོ་ག་ནས་ཡོང་ཟེར། གཏན་གྱི་བདེ་སྐྱིད་གཞན་དག་རྒྱུ་ཅ་ལག་སྤུན་སྤུན་ཀྱག་དེ་འདྲས་ནས་ཏོག་ཙམ་ཡོང་གི་མ་རེད་ཟེར་གོ་མ་རེད། གཏན་གྱི་བདེ་སྐྱིད་གཙོ་བོ་བདེ་སྐྱིད་གཙོ་བོ་ཡོང་ས་དེ་ག་ནས་ཡོང་གི་རེད་ཟེར་དུས་སོ་སོ་བསམ་བློ་བཟོ་བཅོས་བཏང་ཡང་། ད་བསམ་བློ་བཟོ་བཅོས་བཏང་ཟེར་དུས། རྒྱུན་རིང་པོ་བྱས་ན་ད་ལྟ་གྲུབ་དང་དེ་འདྲའི་རྒྱུ་མཚན་དང་ད་ཚན་རིག་གི་རྙེད་དོན་དང་ནང་པའི་རྙེད་དོན་དང་དེ་འདྲའི་སོ་སོའི་མི་ཚེའི་ཉམས་མྱོང་དང་མང་པོ་གོ་བསྡུར་བྱེད་ཡས་ཡོད་རེད། བྱེད་ཐུབ་ན་འདི་ཡང་ག་ལེ་ག་ལེ་བྱས་ན་ཡག་པོ་ཡོད་རེད་དེ། ཡིན་ན་སྟབས་བདེ་བོའི་སྒང་ནས་བྱས་ན་སོ་སོ་རང་གི་བསམ་བློ་བཏང་ནས་དཔེར་ན་ཆུང་ཆུང་ཆ་བཞག་པ་ན། ཁོང་ཁྲོ་ཟ་ན་ང་ལ་བདེ་སྐྱིད་མང་ཡོང་ས་རེད། ཁོང་ཁྲོ་མ་ཟ་ན་བདེ་སྐྱིད་མང་ཡོང་ས་རེད། འདི་བཏང་སྟེ་འདི་བསམ་བློ་བཏང་ཆོག་ཆོག་ཅིག་རེད་བ། དཔེར་ན་ང་ཚོ་ལོ་གཞོན་པ་འདྲ་ཅིག་ཡིན་ན་བུ་ཡིན་ན་འདྲ་བུ་མོ་འདྲ་ཅིག་ཡིན་ན་རྣམ་པ་མཛེས་པོ་འདྲ་ཅིག་ཡིན་ན་དགོས་ཀྱི་ཡོད་རེད་ད། ར་རྒྱུག་ཤི་ར་ཅིག་རྒྱབ་ཁ་ཅིག་རེད་བ། སྐྲ་འདི་ཚོ་ཅིག་བཟོ་ག་ཅིག་གླིང་ཚིག་འདི་ཚོ་ཕུར་སུ་ཕུར་སུ་ཅིག་ག་ཅིག་ད་སུ་ཡིན་ན་དགོས་ཀྱི་རེད་བ། དེ་འགྲིག་གི་རེད་བ། ཡག་པོ་རེད་བ། ཁ་ཤས་ནི་དེ་གསེར་དངུལ་གྱི་རྒྱན་ཆ་འདྲ་ཅིག་བཏགས་ཡས་ཡོད་འགྲོ། འདི་བཏགས་ཚར་བའི་རྗེས་ལ་ཁོང་ཁྲོ་ཅིག་ཟ་རེད་དེ་འདྲ། དེ་སྙིང་རྗེ་བོ་མི་འདུག་བ་ད། རེད་བ། ཨིན་ཇི་སྐད་མ་སོང་། as simple as that། སངས་རྒྱས་བཅོམ་ལྡན་འདས་སྐུ་བརྙན་རེ་ཅིག་མཇལ་བ་ཡིན་ན་ག་གེ་བཏགས་ཡས་གོན་ཡས་འདི་འདྲའི་གལ་ཡོད་མ་རེད་དེ། དཔེ་དེ་སེམས་ལ་ཞི་བདེ་ཡོད་པ་བྱས་ནས་ཞལ་ལ་མེད་སི་མའིལ་དེ། བཞད་མོ་བྱེད་དུས་དཔེ་དེ་ལས་སྙིང་རྗེ་མི་འདུག་བ། ད་རྒྱལ་བ་རིན་པོ་ཆེ་ཁྱེད་རང་ཚོ་མཇལ་རེད་བ། མཇལ་ནས་དགའ་བོ་བྱེད་ཀྱི་འདུག་མི་ཚང་མ། འདྲ་མི་འདྲ་དེ་འདྲའི་བྱུགས་ནས་བཏགས་ནས་ཕེབས་ཀྱི་མི་འདུག་བ། དཔེ་དེ་སི་མའིལ་བྱས་ནས་མི་གི་ཁྱད་ཆོས་དེ་ཆ་ཚང་ཡ་རབས་སྤྱོད་བཟང་དང་། བྱམས་སྙིང་རྗེ་དེ་ཡོད་འདི་དེ་ལས་སྙིང་རྗེ་ཡ་ཅིག་མི་འདུག་བ། དེ་འདྲའི་གི་ཡོན་ཏན་དེ་རྐུན་མས་གི་རྐུ་ཡས་ཡོད་མ་རེད། ཇག་པས་གི་འཕྲོག་ཡས་ཡོད་མ་རེད། དེ་མིན་པའི་གསེར་དང་དངུལ་དེ་ཚོ་དེ་རིང་ཡོད་ན་སང་ཉིན་གནངས་ཉིན་ཧ་གོ་གི་མ་རེད། དངོས་གནས་ཇག་པ་སླེབས་སྲིད་རེད། དངོས་གནས་རྐུན་མ་སླེབས་སྲིད་རེད། དེ་མིན་ན་སྤུན་སྤུན་ཀྱག་གཅིག་གིས་གཉིས་ཟེར་འཁྱེར་འགྲོ་གི་རེད་དེ། རེད་བ། འོ་དེ་འདྲ་ཡིན་དུས་ད་ངས་དོན་དག་ག་རེ་ཟེར་ན། ཁོ་ཐག་རིང་པོ་འགྲོ་གི་མ་རེད། སོ་སོ་རང་གིས་དཔྱད་པ་བྱས་ནས། དཔེར་ན་ཆ་བཞག་ན། དེང་སང་ཉི་མ་ཨོ་ཚ་བོ་འདུག་བ། ད་ཉི་མ་ཚ་བོ་ཡོད་པའི་སྐབས་ལ་ག་རེ་བྱས་ཡོད་རེད། བསམ་བློ་བཏང་སྟངས་གཉིས་རེད། གཅིག་རེད་བ། ཉི་མ་ལ་དམོད་མོ་བརྒྱབ་རེད་བ། སྤྲང་པོ་ཉི་མ་འདི་ཚ་ལ། ནམ་རྒྱུན་དང་མ་འདྲ་བར་ཚ་ལ་ཚིག་ནས་ཤི་རོགས་བྱེད་ཀྱི་འདུག་ཟེར་ལབ་ནས། ཁྱེད་རང་གིས་ཞེ་པོ་ངར་དགའ་བྱེད་ག་བྱས་ན། དགོངས་དག་དགོངས་དག་དེ་འདྲའི་ཚ་བོ་འདུག་གས། ངས་ཏོག་ཙམ་གྲང་རུ་བཏང་དགོས་ཟེར་ལབ་ཀྱི་རེད་བས་ཉི་མ་གིས། ལབ་ཀྱི་མ་རེད་བ། ད་ག་རེ་བྱེད་དགོས་རེད་ན། འོ་འདུག་བྱས་ནས་ཁོང་ཁྲོ་ལངས་ཡས་ཚབ་ལ་ག་རེ་བྱེད་དགོས་རེད། གྲིབ་ནག་ནང་ལ་རྒྱུག་ཉི་གདུགས་འཁྱེར་དགོས་ན་འཁྱེར། མགོ་ལ་ཨར་ཅོ་བཀབ་དགོས་ན་བཀབ། ག་རེ་བྱེད་ན་བྱེད། སོ་སོ་པྲོ་ཊེཀ་ཊི་བྱེད་དེ་རེད། དེ་དཔེ་མཚོན་རེད། དེ་ག་ནང་བཞིན་གྱི་མི་གཞན་དག་མཉམ་དུ་ཡང་། མི་གཞན་དག་དེ་ཚོ་ཁྱེད་རང་ཆེད་དུ་བཟོས་བཞག་རྒྱུ་མ་རེད་ད། རེད་བ། ཁྱེད་རང་གི་འདོད་པ་རྐྱང་རྐྱང་དཀྲུགས་ནས་བསྡད་བསྡད་ཀྱི་མ་རེད་ད། ཁོ་ཚོ་ཁོ་རང་ཚོ་མི་ཚེ་སྐྱེལ་དགོས་རེད། འདྲ་མི་འདྲ་བྱས་ཡོད་རེད། དེ་ཁྱོད་རང་ཧ་གོ་བ་བྱེད་དགོས་རེད། རེད་བ། ཁྱོད་རང་གིས་ཁྱོད་རང་སོ་སོའི་མི་ཚེ་འདི་སོ་སོ་བདག་པོ་རྒྱབ་དགོས་རེད། རེད་བ། དེ་ནི་མཐར་ཐུག་འདི་ག་རེ་ཟེར་ན། མི་གཞན་དག་སྒང་ལ་ཁྱེད་རང་ཀོན་ཊོལ་ཡོད་མ་རེད། ཁྱེད་རང་ག་ཚོད་ཡོད་བསམ་ན། ཀོན་ཊོལ་ཡོད་མ་རེད། ག་རེ་སྒང་ལ་ཀོན་ཊོལ་ཡོད་རེད། ཁྱེད་རང་གི་བསམ་བློ་ལ་ཁྱེད་རང་གང་ལ་གང་འཚམ་ཀོན་ཊོལ་ཡོད་རེད། ཁྱེད་རང་གིས་མི་གཞན་དག་ལ་ལྟ་སྟངས་ག་རེ་བྱེད་མིན་དེ་ཁྱེད་རང་ལག་པ་ཡོད་རེད། དེ་བརྗེ་པོ་རྒྱག་དགོས་རེད། རེད་སོང་། འོ་འདུག་བྱས་ནས་ནི་ད་བདེ་སྐྱིད་ཐོབ་ཡག་ལམ་ཁ་ཅིག་སླེབས་ཀྱི་ཡོད་ས་རེད་བསམ་གྱི་འདུག་ལགས་སོ། དགེ་བཤེས་ལགས། ཨ་ནི་ད་རེས་ང་ཚོ་འབོད་སྐུལ་ཞུ་བ་གཞིར་བཟུང་ཆེད་མངགས་དུས་ཚོད་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་ང་ཚོས་འབྲེལ་བ་ཞུས་པ་ནང་བཞིན་ད་རེས་འདིར་བཅར་བ་དེ་ལ་ང་ཚོ་རླུང་འཕྲིན་ཁང་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ང་ཚོ་ལས་རིམ་ད་ག་རང་མཚམས་བཞག་གི་ཡིན། རྣམ་པ་ཚང་མ་ལ་ཐུགས་རྗེ་ཆེ།